ལྷན་རྒྱས་རྣམ་པ་ཚང་མ་ཡིན་གཅིག་པ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་གཏམ་བཟང་ཞིག་ལ་ཁ་སང་ང་རང་ང་ཅིག་ཁ་སང་ནས་ཉི་མ་ཁ་ཤས་ཤིག་རིང་ལ་ངེད་ཀྱི་དེ་ཀེམ་ར་དེ་ར་ས་ཆ་བན་ལ་ལྷག་བསྡད་ཤག་ད་ད་རིང་ཡར་སླེབས་སོང་བ། ད་རིང་སླེབས་པ་དང་ངེད་ཀྱི་བརྙན་ཐུང་ལམ་སང་ཅིག་བཟོས་ཡོད་ར་བ། ད་རིང་གི་གནས་ཚུལ་དེ་དངོས་གནས་ཚ་བོ་ཚ་བོ་རེད་ཤག་ར་བ། ད་ལྟ་རྒྱ་གར་ལ་དེང་སང་གནས་ཚུལ་ཞེད་སྣང་ཚ་བོ་ཞིག་འདུག་ར་བ། འདི་ཁྱེད་རྣམ་པ་འདི་ག་རེ་ཡིན་མིན་ངེད་ཀྱིས་ད་ལྟ་འདི་ཕྱིར་སྐད་ཆ་འདི་ཉན་ཆོག་ར་བ། འདི་མ་ཉན་ལ། ངེད་ཀྱིས་ཁ་སང་བརྙན་ཐུང་ཁ་ཤས་ཤིག་བླུགས་ཡོད་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་འདུག་ད་འདི་ནང་བཞིན་གྱི་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་མང་པོ་ཅིག་ཁྱེད་རྣམ་པ་ལ་ཕུལ་གྱི་ཡིན་ར་བ། ཁྱེད་རྣམ་པ་ཡིན་གཅིག་མིན་གཅིག་ངའི་བརྙན་ཐུང་ལྟ་ཚར་བའི་རྗེས་ཡིན་གཅིག་མིན་གཅིག་དགའ་རྟགས་ཨ་ནི་སབ་སི་ཀ་རེབ་གནང་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ན་ཚོགས་ཞུགས་གནང་རོགས་གནང་ཞུ་ཡིན་ར་བ། ཁ་སང་ངེད་ཀྱིས་བརྙན་ཐུང་ཅིག་བླུགས་བཞག་ཡོད། ང་ལ་ཁ་སང་ལོ་ཊི་རི་ཁྲི་6་རག་སོང་ལ་བརྙན་ཐུང་ཅིག་བླུགས་བཞག་ཡོད། ཁྱེད་རྣམ་པ་ཚང་མས་དགའ་མོས་ཞེ་དྲག་གནང་ཤག་ཁྱེད་རྣམ་པ་ཚང་མ་ཁྲི་1་ཅིག་ཕར་ཕུལ་ཆོག་ཞུ་ཡིན་ར། འོ་འདི་འདྲ་བོ་ཅིག་རེད། ད་དེང་སང་དུས་ཚོད་ལ་རྒྱ་གར་ལ་དངོས་གནས་གཟབ་གཟབ་ཞེ་པོ་བྱེད་དགོས་འདུག་ད། ད་ལྟ་རྒྱ་གར་ལ་ཡོད་ར། ད་དེ་ད་ལྟ་ང་དེ་ངོ་ཤེས་མཁན་ཅིག་ཁོ་གིས་སྐད་ཆ་ཞིག་བསྐུར་སླེབས་སོང་བ། དེ་སྐད་ཆ་དེ་ཁྱོད་རྣམ་པ་ཉན་དེ་ར་བྱས་ནས་ཧ་གོ་ར། ཞེད་སྣང་ཚ་བོ་ཞེ་དྲག་མཐོང་སོང་། ང་ནི་དཔེ་སྐད་ཆ་དེ་ཉན་ར་ཅིག་ཆགས་སོང་བ། ཁྱེད་རྣམ་པ་ཚང་མ་ཅིག་ཉན་དེ་ར་བ། ཨོ་ལགས་སོ། ཨ་ནི་འདི་ནི་མ་ཡང་བསྐྱར་ཅིག་ཛ་དྲག་གི་གསལ་བསྒྲགས་ཞུ་ཡ་རོགས་ར། ད་ཛ་དྲག་གསལ་བསྒྲགས། ད་ཅི་ང་ལ་ཡང་ང་ཚོ་ཚོགས་མི་ཅིག་གི་ཁ་པར་སླེབས་སོང་། ཁ་སང་བན་རྡ་རམ་ས་ནས་མར་ཝོལ་ཝོ་ནང་ལ་འགྲོ་མཁན་བླ་མ་ཅིག་ཡོད་ས་རེད། བླ་མ་དེ་ལྡི་ལི་བཞུགས་མཁན་དེ་འདྲ་རེད་ཤག་ཨ་ནི་ཁོང་མཚམས་མཚམས་ཨ་ཡེ་དེ་བ་ཕེབས་ཀྱི་ཡོད་ས་རེད། ཁ་སང་རྡ་རམ་ས་ནས་མར་ལྡི་ལི་ལ་ཕེབས་དུས་སྐབས་སུ་ཁོང་གི་སྡེ་རོགས་རྒྱ་གར་ཕོ་གསར་རྫིག་པོ་ཅིག་འདུག་ཟེར། མཉམ་པོ་སྐད་ཆ་བཤད་དཔེ་བདེ་པོ་བྱས་ནས་བརྗོད་ཞུ་བྱས་ནས་ད་ཞུ་འཆམ་པོ་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་ནས། ཨ་ནི་གཞུག་ལ་ནི་ཁོས་ཀྱི་བླ་མ་ལ་ཅོག་ལེཊ་ཅིག་སྤྲད་ཟེར་བ། བླ་མ་གི་ཅོག་ལེཊ་དེ་མཆོད་བཞག་ཡིན་ས་རེད། དེ་འདྲ་བྱས་བླ་མ་དྲན་པ་ཐོབ་བྱས་ཅན་དི་གར་དེ་བ་ཅིག་ནས་ནི་ཁོ་བླ་མ་མར་བབས་ནས་ག་འདྲ་ཐིག་སོང་ཡིན་ན་ཁོ་ཚ་མེད་ཚ་མེད་བཟོ་རེ་བྱས་ཟེར་བ། ཨོ་མར་བབས་ནས་ཨ་ནི་བླ་མ་ལ་ཨའི་ཕོན་16་པྲོ་ལབ་དེ་ཡོད་ས་རེད། དེ་གི་ས་ཤ་ཟེར། ཨ་ནི་སྦ་ཁུག་ནང་ལ་ཡིན་ན་ཇོ་ལ་ནང་ལ་ཡིན་ན་སྒོར་མོ་100000་ཅིག་ཁྱེར་ཡོད་ས་རེད། དེ་ཁྱེར་སོང་འདུག་དེ་ནས་བླ་མ་ཉི་མ་གཉིས་ཅིག་ད་བརླག་བྱས་ནས་མ་རྙེད་ནས་ཁོང་ཚོ་ཡར་བཙལ་མར་བཙལ་བྱས་པུ་ལིས་ལ་ཀམ་པི་ལེན་སྤྲད་དེ་འདྲ་བྱས་ནས་མཐའ་མ་དེ་ལྡི་ལི་ལ་མཐའ་མའི་མཐའ་མའི་བྱས་ནས་སླེབས་ས་རེད། ཨ་ནི་བླ་མ་ད་ལྟ་སྤྱིར་བཏང་མ་འཇུ་ཁྲོད་ལ་དེ་བ་བཞུགས་བསྡད་མཁན་དེ་འདྲ་རེད་ཤག་ཟེར། ད་མིང་དེ་མ་ཐོན་ཟེར་ལབ་ཀྱི་འདུག་ཁྱེད་ཚོས་མ་གིར་མཐོང་སོང་ན་ངོ་ཤེས་མཁན་དེ་འདྲ་ཡིན་ས་རེད། ཁྱེད་ཚོ་དེ་སྤྱིར་བཏང་མི་མང་ལ་ཕན་ཡོན་གྱི་ཆེད་དུ་ནི་དེ་ཅིག་ལབ་བཞག་པ་ཡིན་ན་སོ་སོ་གཟབ་གཟབ་བྱས་རེད་པ། བཱས་ནང་ལ་ཨ་ནི་རྒྱ་གར་དང་ད་སུ་ཡིན་པ་ཡིན་ན་ཨ་ནི་ངོ་མ་ཤེས་མཁན་དེ་འདྲའི་གི་ཟ་ཡག་འཐུང་ཡག་འདྲ་བོ་དེ་འདྲ་སྤྲད་པ་ཡིན་ན་ཨ་ནི་དེ་ཟ་ཉན་དགོས་ས་མ་རེད། མ་ཟ་བ་བྱས་བྱས་ནས་ཡ་མེད་བཏང་དགོས་ས་རེད། དེ་གཟབ་གཟབ་བྱེད་དགོས། དེང་སང་ཡང་དེ་འདྲ་ཅིག་འགྲོ་བསྡད་ཡོད་ས་རེད་ནས་ད། ཨོ་ད་དེ་གནས་ཚུལ་དེ་གཙོ་བོ་དེ་ག་རེ་ཡིན་མིན་དེ་ཁྱེད་རྣམ་པ་ཚང་མ་ཉན་ནས་ཧ་གོ་ཡོད་ཀྱི་རེད། དེང་སང་ད་ང་ཚོ་ལྡི་ལི་ནས་རྡ་རམ་ས་ལ་འགྲོ་མཁན་རེད། རྡ་རམ་ས་ལ་ནས་ལྡི་ལི་ཡོང་མཁན་ཡིན་ནི་རེད། ད་དེ་ང་ཚོ་མང་ཆེ་བཱས་ནང་འགྲོ་གི་རེད་བ། བཱས་ནང་འགྲོ་བའི་སྐབས་ལ་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དཔེར་ན་ཁྱེད་རང་ངོ་ཤེས་ཀྱི་ཡོད་ན་རེད་མེད་ན་རེད། ཁོང་ཚོས་ཁ་ཤས་ཅོག་ལེཊ་དེ་སྤྲད་ཀྱི་འདུག་ཅོག་ལེཊ་སྤྲད་ཀྱི་ཡོད་རེད། བྱི་རིལ་སྤྲད་ཀྱི་ཡོད་རེད་ཡོ། དེ་ནང་བཞིན་མང་པོ་སྤྲད་མཁན་ཅིག་རེད། ད་འདི་ཚོ་གལ་སྲིད་སྤྲད་པ་ཡིན་ན་སོ་སོ་དཔེ་གཟབ་གཟབ་བྱེད་དགོས་རེད་ཡོ། འདི་གཟབ་གཟབ་མ་བྱས་ན་ནི་ཁྱོད་རང་ལ་དཔེ་འདི་ཆགས་ཀྱི་རེད། ག་རེ་ཟེར་ན། ད་ལྟ་བླ་མ་འདི་འདྲ་བོ་ཡིན་ན་ནི་ཨའི་ཕོན་16་དེ་འཕྲོག་དེ་ནང་བཞིན་གྱི་པེ་ཤག་100000་འདུག་འདི་ཚང་མ་བཅོམ་འདུག་དེ་འདྲ་ཡིན་ཙང་ད་ཅོག་ལེཊ་གཅིག་གི་རེད་བ། མི་ངོ་མ་ཤེས་ན་ཞེ་དྲག་ཞེ་དྲག་ད་བོད་པ་ནང་ལོགས་ཡིན་ན་སོ་སོ་ངོ་ཤེས་སྤུན་ཀྱག་ཡིན་ན་ཅིག་བྱས་འདུག་ད་ག་སེ་པ་སེ་གི་ད་ངོ་མ་ཤེས་ཅིག་ཅིག་སོ་སོ་ལ་ཅོག་ལེཊ་འདྲ་བོ་སྤྲད་ན་དུས་ནམ་ཡང་ཟ་ཡ་ཡོད་མ་རེད་ཞུ་ཡ་རེད་བ། འདི་ཟ་བ་ཡིན་ན་ཁྱོད་རང་འདི་འདྲས་ཀྱི་ད་ཁྱེད་རང་གི་ཅིག་སྦ་ཁུག་ཚང་མ་སྟོང་པ་སྟོང་རྐྱང་བཟོ་གི་རེད་ཡ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་དེ་རིང་གི་གནས་ཚུལ་འདི་ཚ་བོ་ཚ་བོ་འདྲ་ཞིག་མཐོང་སོང་ར། འདི་བརྙན་ཐུང་འདི་ཞེ་དྲག་ཡུན་རིང་པོ་མ་བཟོས་ཤིང་ཉུང་ཉུང་སྟབས་བདེ་བོ་ཅིག་བཟོས་ཡིན་ར། ཁྱེད་རྣམ་པ་ཚང་མ་རྒྱ་གར་ལ་བཞུགས་མཁན་དེ་ཚོ་ཚང་མ་གྲྭ་པ་ཡིན་ན་རེད། མི་མང་ཡིན་ན་རེད། ཚང་མ་ལ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་ར། ད་འདི་གི་ཛ་དྲག་གི་ད་རེས་གནས་ཚུལ་དེ་འདི་འདྲ་བོ་ཆགས་ཀྱི་འདུག་དེ་ནང་བཞིན་གྱི་གནས་ཚུལ་ཚ་བོ་ཚ་བོ་མང་པོ་སླེབས་པ་ཡིན་ན་ང་གྲོགས་པོ་བརྒྱུད་ནས་གནས་ཚུལ་དེ་སླེབས་ཀྱི་འདུག་ར། འདི་ངས་ཁྱེད་རྣམ་པ་ལ་གསལ་བསྒྲགས་བྱེད་ཆོག་ཞུ་ཡ་ཡིན་ར། དེ་འདྲ་འདྲ་བོ་ཅིག་རེད་ཤག་འོ་འདི་འདྲ་རེད། ཨ་ནི་གཙོ་བོ་འདི་ད་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དེང་སང་དུས་ཚོད་ལ། འདི་དང་ཆབས་ཅིག་དེང་སང་དུས་ཚོད་ལ་ད་ནི་ག་རེ་ལབ་ཀྱི་འདུག་ཟེར་ན། དེང་སང་དུས་ཚོད་ལ་ད་ཤུགས་ཆེ་གི་ད་དེང་སང་དུས་ཚོད་ལ་ཞལ་འདེབས་སློང་མཁན་དཔེ་མི་སྲིད་མང་པོ་འདུག་ར། ཡུ་ཊུབ་ནང་ཌོ་ནེ་ཤན་འདི་ཡག་པོ་རེད། ཕར་ཕྱོགས་དེ་ཕན་ཐོགས་ནས་ཕར་ཕྱོགས་དེ་ལ་བརྟག་ཞིབ་ཡག་པོ་ཅིག་བྱས་ནས་ནི་ཞལ་འདེབས་སློང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། འོ་འདི་ཞུ་ཡ་ཡིན། དང་པོ་ཉིད་ལ་ཕར་ཕྱོགས་དེ་དངོས་གནས་དཀའ་ངལ་འདུག་དང་མི་འདུག་ག་འདྲ་བསྡད་འདུག་གནས་སྟངས་ག་འདྲ་རེད་འདུག་དེ་འདྲ་འདྲ་བོ་ཞིག་བལྟ་ན་ཨ་ནི་ཞལ་འདེབས་སློང་ཐུབ་ན་ཡག་པོ་འདུག་དེ་ཡིན་ཙང་ཨ་ནི་རྗེས་ལ་མང་ཆེ་ད་ལྟ་མགྱོགས་པ་རྒྱག་མཁན་མང་པོ་འདུག་ད་ལྟ་ཁ་ཤས་ཡང་ད་ལྟ་ངས་ཡུ་ཊུབ་ནས་ཅིག་མཐོང་སོང་ར། དེ་འདྲའི་དཀའ་ངལ་འདྲ་བོ་ཞིག་སྤྲད་བསྡད་ཤག་དེ་ཡིན་ཙང་ཚང་མ་ ཡུ་ཊུབ་བཟོ་མཁན་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་རོ། དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ངས་ད་རིང་གི་གནས་ཚུལ་འདི་ཚ་བོ་ཚ་བོ་དེ་འདི་རང་ཡིན་རོ། ཁྱེད་རྣམ་པ་ཚང་མ་ཡར་མར་ཕེབས་པའི་སྐབས་ལ་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕྱི་རྒྱལ་ད་འདི་འདྲའི་ཧ་གོ་མ་སོང་རོ། དེ་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་རྒྱ་གར་ལ་འོ་དེ་འདུག་རོ། དེ་ཡིན་ཙང་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྗེས་ལ་གནས་ཚུལ་རྗེས་མ་ནས་ཡིན་བི་ཌིའོ་ཁ་ཤས་བཟོ་ཡ་ཡིན་རོ། བོད་སྐད་བེད་སྤྱོད་བྱ་བ་ཞུ་ཡ་ཡིན། ཚང་མ་ལ་ཡིན་གཅིག་མིན་གཅིག་དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།